བོད་པའི་དགེ་འདུན་པ་དཔལ་འབྱོར་ལགས་ཀྱིས་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཀྱི་ཉེ་འདབས་སུ་ཆགས་པའི་ཕ་དམ་ཅན་ས་གནས་སུ་ཕྲུ་གུ་ཉམ་ཐག་དང་ཕ་མ་མེད་པའི་ཕྲུ་གུ་དྭ་ཕྲུག་ཚོའི་ཆེད་དུ་སློབ་གྲྭ་དང་སློབ་ཕྲུག་ཉལ་ཁང་གསར་རྒྱག་གིས་རིན་མེད་ཐོག་ཁོང་ཚོར་བཞུགས་གནས་དང་ཤེས་ཡོན་གྱི་གོ་སྐབས་སོགས་གནང་བཞིན་ཡོད་འདུག། བོད་པའི་དགེ་འདུན་པ་དཔལ་འབྱོར་ལགས་ཀྱིས་སློབ་གྲྭ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། ཕྱི་ལོ་1965ཡས་མས་སུ་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཁུལ་དུ་ལམ་བཟོ་རྒྱུག་མཁན་ལས་མི་མང་པོ་ཞིག་བལ་ཡུལ་ཁུལ་ནས་ས་གནས་འདིར་ཕེབས་ནས་ཁུལ་དེར་གནས་སྡོད་བྱས་ཡོད་འདུག་པ་དང་། ཁོང་ཚོའི་འཚོ་བའི་གནས་སྟངས་ཧ་ཅང་ཞན་པོ་དང་ཕྲུ་གུ་ཚོར་ཤེས་ཡོན་གྱི་གོ་སྐབས་ཐོབ་དཀའ་བར་བརྟེན། ཁོང་ནས་དང་པོ་སློབ་ཕྲུག་ཚོའི་ཆེད་དུ་ཉལ་ཁང་དང་། ཕྱིས་སུ་སློབ་གྲྭ་གསར་རྒྱག་གནང་ཡོད་འདུག། དེ་ན་ཐེ་ལ་འོ་དེ་བ་རེད། ཨ་ནི་ས་ཁུལ་འདི་མི་མང་དེ་སྐྱོ་པོ་ཞེ་པོ་བྱས། ཨ་ནི་འདིའི་ཡུལ་མི་མི་མེད་པ་བྱས། ཁོ་རང་ཚོ་བལ་ཡུལ་ནས་ཚུར་འདུག་སེ་ཕེབས་ར། འདུག་སེ་ཕེབས་དེ་ཡོང་དུས་ཨ་ནི་ཁོ་རང་ཚོ་སློབ་གྲྭ་ཅིག་གི་དཀའ་ངལ་དེ་ཚོ་འཕྲད་དུས་ཙམ་པ། ཨ་ནི་ངས་ཕ་དམ་ཅན་དེ་ལ་དང་པོ་དེ་ལ་གཞུང་གི་སློབ་གྲྭ་ཡོད་ས་འཁྲིས་ལ། འདི་རྒྱབ་ལོགས་དེ་ཁང་པ་དེ་ངས་དང་པོ་ཧོ་སི་ཊེལ་ཅིག་བརྒྱབ་པ་རེད། ཧོ་སི་ཊེལ་ཅིག་བརྒྱབ་དུས་ཙམ་པ་ཅིག་སློབ་ཁང་སློབ་གྲྭ་སློབ་ཁང་བརྒྱབ་པ་རེད། ཨ་ནི་སློབ་ཁང་འདིའི་ནང་ལ་ནི་ཡ་གི་འཛུལ་ལུགས་སྤུ་གུ་དེ་ཚོ་50ཚོ་དང་པོ་བཞག་བྱས། ཨ་ནི་འདི་ནས་སློབ་གྲྭ་ཉི་མའི་སློབ་གྲྭ་དེ་ཡང་གཞུང་གི་སློབ་གྲྭ་འགྲོ་ཡ་བྱས་འདུག་སེ་བྱས་ནས། ཨ་ནི་དང་པོ་དེ་ཨ་ནི་2001ནས་འགོ་བཙུགས་པ་རེད། སློབ་གྲྭ་དེའི་མིང་ལ་པད་མ་ཚལ་དང་། སློབ་གྲྭ་དེ་ཐོག་མར་ཕྱི་ལོ་2001ལོར་འགོ་འཛུགས་ཀྱིས་ཐོག་མར་སློབ་ཕྲུག་50དང་། ཕྱིས་སུ་སློབ་ཕྲུག་གསར་པ་འཛུལ་ཞུགས་བྱེད་མཁན་མང་པོ་བྱུང་ནས། ད་ཆ་སློབ་ཕྲུག་100མ་ཟིན་ཙམ་དང་དགེ་རྒན་ལས་བྱེད་17ཙམ་ཡོད་འདུག། སློབ་གྲྭ་འདིའི་ནང་མི་རིགས་དང་ཆོས་ལུགས་དབྱེ་མེད་ཐོག་ཕྲུ་གུ་ཉམ་ཐག་ཚང་མར་གཅིག་མཚུངས་ཀྱིས་འཛུལ་ཞུགས་བྱ་རྒྱུའི་གོ་སྐབས་འབུལ་བཞིན་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། སྤྱི་བཏང་གི་ད་སྤུ་གུ་ཉམ་ཐག་དེ་འདྲ་སླེབས་པ་ཡིན་ན་ཆོས་ལུགས་དང་འདི་ཚོ་གང་ཡིན་ལྟ་གི་མེད། ཆོས་ལུགས་སོ་སོ་ཕ་མ་ཁོ་རང་ཚོ་ཕ་མ་གི་ཆོས་ལུགས་ག་རེ་བྱེད་ཀྱི་ཡོད་ན། ག་རེ་ཁས་ལེན་གྱི་ཡོད་ན། སོ་སོ་ཆོས་ལུགས་ག་རེ་དད་པ་ཡིན་ན་དེ་རང་ལ་སྤུ་གུ་ཚོ་བཞག་བཞག་གི་ཡོད། ཨ་ནི་མི་རིགས་ཡིན་ན་མི་རིགས་ད་ནེ་པ་ལི་ཤར་པ་ཏ་མང་། ཨ་ནི་འདི་གང་ས་འདི་མི་རིགས་ང་ཚོ་རྒྱ་གར་མི་རིགས་འདི་འདྲའི་ཅིག་སུ་སླེབས་པ་ཡིན་ན་ཁོ་རང་ཚོ་ངས་སྐྱོ་པོ་ཡིན་ན་སྐྱོ་པོ་ཡིན་ན་ལེན་རྐྱང་བྱེད་ཀྱི་ཡོད། ཁོང་གི་གཞན་ཕན་གྱི་ལས་གཞི་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་མཛད་ཡོད་པ་མ་ཟད། ལས་གཞི་དེ་མུ་མཐུད་གནང་རྒྱུའི་བཀའ་ཕེབས་དོན་བཞིན་ཁོང་ནས་ཀྱང་རྒྱལ་བའི་བཀའ་བཞིན་སྒྲུབ་པའི་ཆེད་དུ་ལས་གཞི་དེ་མུ་མཐུད་གནང་རྒྱུ་ཡིན་པ་གསུང་གི་འདུག། ཀློག་དེབ་དང་བྲིས་དེབ་དང་ཨ་ནི་ཁ་ལག་དང་སློབ་ཚན་སྒྲིག་སློབ་གྲྭ་སྒྲིག་ཆས་དང་འདི་ཚོ་ཆ་ཚང་འདུག་སེ་རིན་པ་མེད་པ་བྱས་ནས་འདུག་སེ་ད་ལྟ་བར་དུ་ད་ལོ་20ཙམ་འཁོར་སོང་། སློབ་གྲྭ་འདི་བཙུགས་ནས་ལོ་20ཙམ་འཁོར་རེད། ཨ་ནི་ད་ལྟ་མུ་མཐུད་ནས་གཅིག་བྱེད་ཡ་གི་བསམ་བློ་ཡོད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲས་ཅིག་ཡག་པོ་ཅིག་ཕེབས་པ་རེད། ད་འདི་བླ་མའི་བཀའ་བཞིན་བསྒྲུབས་པ་ཡིན་ན་ཅིག་ཡག་པོ་ཡོང་གི་རེད་བསམ་ནས་ཨ་ནི་དེ་ནི་མུ་མཐུད་ནས་བྱེད་ཀྱི་ཡོད་ལ། ཡང་འདི་ལོ་འབྲས་ལྗོངས་ཁུལ་དུ་ཆུ་ལོག་གི་གོད་ཆག་ཤུགས་ཆེ་ཕོག་ཡུལ་ཆུང་ཐང་ས་གནས་ནས་ཁྱོན་ཁྱིམ་ཚང་ལྔ་ཙམ་གྱི་ཕྲུ་གུ་ཚོ་ལ་འཛིན་རིམ་10པ་བར་རིན་མེད་ཐོག་ཤེས་ཡོན་དང་སློབ་ཕྲུག་ཚོར་ཉལ་ཁང་དང་ཞལ་ལག་སོགས་ཀྱི་མཐུན་རྐྱེན་སྤྲོད་ཡོད་འདུག། ད་དེ་འདྲའི་ལ་ཡང་དཀའ་ངལ་འཕྲད་འདུག་ག་ལ་ཡ། དེ་འདྲ་དགེ་བཤེས་ལགས་ཁོ་རང་གི་སློབ་གྲྭ་ནང་ལོགས་ལ་ཡ་འཛིན་གྲྭ་10པ་བར་དུ་རོ་ལ་འཛིན་གྲྭ་10པ་བར་དུ་ཧྥི་རི་སི་ཀོ་ལར་ཤིབ་ཞུ་འདུག་ག་ལ་ཡ། ད་ཚང་མ་བཞུགས་ས་དང་བོར་ཌིང་ཚང་མ་སློབ་གྲྭ་ད་དེ་དེ་འདྲ་ཆུ་ལོག་གི་དཀའ་ངལ་འཕྲད་རྒྱུ་ནང་མི་སྤུ་གུ་ཚོ་ལ་ཡིན་ལབ་ནས་འདུག་ད་སི་ཀོ་ལར་ཤིབ་སྐོར་ལ་ང་ཚོ་ལ་ཞུས། ཨ་ནི་འདི་གཞི་བཟུང་གི་ང་རང་ཚོས་ད་ལས་ཀ་བྱེད་ས་མང་ཆེ་ལ་ཆུ་ལོག་སྐྱོན་ཤོར་ས་དེ་ལ་སླེབས་འདུག་ག་ལ་ཡ། ང་རང་ཚོ་མང་ཆེ་དགེ་རྒན་དང་ས་གནས་སྡེ་བ་གི་ད་གཞུང་སློབ་གྲྭ་གི་དགེ་རྒན་འདི་ཚོ་མཉམ་དུ་ཡར་མར་འབྲེལ་བ་བྱས། ད་ག་ནང་བཞིན་ལོ་ཀལ་པན་ཅ་ཡད་ཞུ་གི་འདུག་ལ། འདི་ཚོ་མཉམ་དུ་ཡར་མར་འབྲེལ་བ་བྱས་ནས་ད་སྐྱོན་ཤུགས་ཆེན་པོ་དང་དེ་ནས་དཔལ་འབྱོར་ཐོག་ནས་ཏོག་ཙམ་སྐྱོ་པོ་རེད་བ། ག་འདྲའི་ནང་མི་ཡོད་ན་འདི་སྐོར་ལ་ཡ་དང་པོ་ང་རང་ཚོ་སར་ཝེ་འདྲ་བོ་ཅིག་བྱས། ཆུ་ལོག་གི་གོད་ཆག་འོག་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་ཆུང་ཐང་ས་གནས་ནས་ཡིན་པ་ཚེ་རིང་དབང་མོ་ལེབ་ཅ་ལགས་ཀྱིས་ད་རེས་དཀའ་ངལ་འཕྲད་བཞིན་པའི་གནས་སྐབས་ཁོང་གི་ཕྲུ་གུ་སློབ་གྲྭ་འདིར་རིན་མེད་འཛུལ་ཞུགས་བྱ་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་གནང་བཞིན་འདུག། हामीलाई नानीको स्कुलको प्रब्लम हुँदै थियो, अन्त यहाँनिर अहिले लपिनलाको स्कुलमा एडमिसन पायो, हामीलाई धेरै धेरै खुसी छ। འདི་ལོ་འབྲས་ལྗོངས་ནང་ཆུ་ལོག་གི་རྐྱེན་པས་སློབ་གྲྭ་ཆུ་ཡིས་ཁྱེར་ནས་ཕྲུ་གུའི་ཤེས་ཡོན་ཐོག་དཀའ་ངལ་འཕྲད་བཞིན་པའི་གནས་སྐབས་རྒན་དཔལ་འབྱོར་ལགས་ཀྱིས་ང་ཚོའི་ཕྲུ་གུ་ཚོར་འཛིན་རིམ་10པ་བར་རིན་པ་སྤྲོད་མི་དགོས་པའི་ཐོག་སློབ་སྦྱོང་དང་ཉལ་ཁང་དང་ཞལ་ལག་སོགས་ཀྱི་མཐུན་རྐྱེན་གནང་བར་ང་ཚོ་ཕ་མ་ཚོར་ཧ་ལས་པའི་ཕན་ཐོགས་དང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། རྒན་དཔལ་འབྱོར་ལགས་ཕྱི་ལོ་1945ལོར་ཤར་འབྲས་ལྗོངས་ཀྱི་མཛོ་ལུག་ཞེས་པའི་ས་གནས་སུ་སྐྱེས་པ་ཞིག་དང་། ཁོང་ལོ་12ནས་ ནས་ཀ་ལོན་སྦུག་འཛི་སྒར་ཆོས་སྡེའི་དགོན་པར་འཛུལ་ཞུགས་ཀྱིས་དགོན་པར་ཆུང་དུས་ནས་བསླབ་པ་སློབ་གཉེར་གནང་ཡོད་འདུག་ཁོང་གིས་སློབ་གྲྭའི་འགྲོ་གྲོན་ཆེད་དུ་དཔལ་འབྱོར་གྱི་མཐུན་རྐྱེན་ཕལ་ཆེ་བ་ཁོང་གི་ངོ་ཤེས་ཧྥ་རན་སི་རོགས་ཚོགས་དང་ཁོང་གི་རྩ་བའི་བླ་མ་ཆུ་བཟང་རིན་པོ་ཆེ། དེ་བཞིན་ཁོང་སྒེར་གྱི་མགྲོན་ཁང་དང་ཟ་ཁང་སོགས་ནས་བྱུང་བའི་ཡོང་འབབ་ནས་འགྲོ་སོང་གནང་གི་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།